Welcome to my channel. Now we are going to start the video from this jungle. ང་ཚོ་གི་བི་ཌི་ཡོ་དེ་རིང་འདི་ཇང་གལ་ནས་འགོ་ཚུགས་ཀྱི་ཡིན། སྐུ་མགྲོན་རྣམ་གསུམ་ཡོད་རེད་ལ་ཡིན། སྐུ་མགྲོན་གསུམ་བཀྲ་ཤིས་བདེ་ལེགས། སྐུ་མགྲོན་གསུམ་ཀ་ར་དངོས་གནས་དཔེ་ཡག་པོ་གྱོན་ཤག་དེ་དངོས་གནས་ག་རེ་ཉོས་ཡིན་ན། སྦེ་ལ་ཀོ་པེ་རྒྱ་གར་ལ་ཤོག་འདི། མོན་གྷོ། འདི། མོན་གྷོ་བརྩེ་ཆེན་མདོ་སྔགས་ཆོས་གླིང་། ཡ་ཡ་ཡ། ཁྱེད་ཚོ་ག་བར་འགྲོ་ཡིན། ཕ་ཡི་དེ་18་ཁྲི་ཆེན་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་མཇལ་འགྲོ་གི་ཡོད། ད་དཀའ་ལས་ཞེ་འདུག་ལམ་ཁ་ལ། ཁྱེད་ག་རེ་ཡིན། ང་ནི་རྩ་ཆེན་པོ་ནི་པར་རྒྱག་ཨ་ནི་འདི་བྱེད་ག་འགྲོ་ཡིན། ཁྱེད་ག་བར་ཕེབས་ཀྱི་ཡིན་ན། ཨོ་ད་ང་ཚོ་སྐུ་གདུང་རིན་པོ་ཆེ་མཇལ་ག་འགྲོ་ཡིན། དེ་ལམ་ཁ་དེ་དཔེ་གཟར་པོ་བྱས། འགྲོ་ཡ་དཀའ་ལས་ཁག་པོ་ཞེ་དྲག་འདུག་ཡ་ད་ག་བ་ནས་ཕེབས་ས་ཡིན་ན། ད་མཆོད་རྟེན་མཇལ་ས་ཡིན་ད། Come, going back. ཨོ། 18་ཁྲི་རིན་པོ་ཆེ་སྐུ་གདུང་མཆོད་རྟེན་རིན་པོ་ཆེ་མཇལ་ཁ་ཕེབས་ན་དཔེ་མི་སྲིད་ཡག་པོ་འདུག་ཁྱེད་རྣམ་པ། བྱིན་རླབས་ཆེན་པོ་མཐོང་དཔེ་མཐོང་སྣང་དོད་པོ་བལ་ཡུལ་རྒྱལ་ས་ཆ་ཚང་མཐོང་གི་འདུག་མཆོད་རྟེན་བྱིན་རླབས་ཆེན་པོ་འདུག་མཆོད་རྟེན་ནང་ལ་ཨ་ནི་18་ཁྲི་རིན་པོ་ཆེ་གི་དེ་ནས་སྐུ་དང་སྐུ་ཡི་ནང་ལ་དེ་ནས་ཐུགས་ལྗགས་སྤྱན་གསུམ་ཚང་མ་བྱིན་རླབས་དཔེ་ཆེན་པོ་འདུག་རྣམ་པ་ཚོ་ཕེབས་ན་ཡག་པོ་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་གནས་རྩ་ཆེན་པོ་དེའི་པར་ཚང་མ་འདི་ལ་རྒྱག་ཡོད། ཁྱེད་རྣམ་པ་གཟིགས་འདོད་ཡོད་ན། ཅེ་ནལ་ག་རེ་ཀིམ་དཀར་ཚང་། ཀིམ་དཀར་ཚང་ཁོང་གི་ཨ་ནི་ཡུ་ཊུབ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད། དེ་ནས་ཨ་ནི་གཟིགས་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཡ་པར་པ་ལགས་ག་བར་ཡིན། ཨོ་ད་ཀླུ་ཁང་རྒྱ་ཇ་ག་འགྲོ་བྱེད་འདོད་ད། ཁྱེད་ག་བར་ཡིན་ན། ཀླུ་ཁང་རྒྱ་ཀླུ་ཁང་རྒྱ་ཀླུ་ཁང་རྒྱ། ཨོའི་ཀླུ་ཁང་རྒྱ་དེ། ཨ་མ་རྒྱ་རེ་ཅི་ད་ཀླུ་ཁང་རྒྱ་མ་ལོ་ང་ཁྱོད་ཁང་རྒྱ་ལོག་སར་འདུག་ཨེ། ཁྱེད་ག་བར་ཡིན་ན། ད་ང་ཚོ་ཡིན་རྒྱུ་ཀླུ་ཁང་རྒྱ་ཇ་ག་འགྲོ་ཡིན་པའི་ཁུལ་རེད། ད་ཀླུ་ཁང་རྒྱ་ག་ཡོད་མེད་ན་ཧ་གོ་མི་འདུག་ད། དེ་ཤིང་ནགས་ཀྱི་ལ་བརླག་འགྲོ་འདུག་ཨོའི་སང་ག། སང་ག་ཆུང་ག། ཨོ། ཆོག་གིན་ད། ཡ་ཡིན་ད་ཡིན་ད། གཅིག་གཉིས་གསུམ་ལ། གཅིག་གཉིས་གསུམ། ད་སླེབས་རན་སོང་ཀླུ་ཁང་རྒྱ། དེ་ལམ་ཁ་ཏག་ཏག་སླེབས་སོང་ད། ལགས་སོ། ད་ང་ཚོ་འཕྲང་པུ་ར་ཐར་ས་ད་ན། ད་ཀླུ་ཁང་རྒྱ་མཇལ་རན་སོང་། ད་ཡང་ནི་ནུ་པུར་ལས་ས་ད་ང་ཚོ་རྒྱལ་ས། This is why. ལམ་ཁ་ཡག་ལེ་དོ། ཨོ་ད་ལམ་ཁ་ཡག་པོ་ང་ཤེས་ནི་ལེ་སུ་ད་ད་ནི་མ་ལམ་ཁ་དཔེ་ཡག་པོ་འདུག་ད། ས་ཆ་གཙང་མ་ནི་མ་ ལམ་ཁ་ཡག་ལེ་དོ། ཁོར་ཡུག་གཙང་ལེ་དོ། དངོས་གནས་དཔེ་གཙང་མ་ཅིག་རྒྱ་འགྲོ་དངོས་གནས་འདི་ད་ཤོར་སར་ད་འདི་ལམ་ཁ་ད། དངོས་གནས་རེད་དོ། ཀླུ་ཁང་རྒྱ་ཕྱོགས་དཔེ་མི་སྲིད་ཁོར་ཡུག་ཡག་པོ་འདུག་ཁོར་ཡུག་དཔེ་ཡག་པོ་འདུག་ར་གི། ཁོར་ཡུག་དཔེ་གཙང་མ་ཕ་ཤེ། དངོས་གནས་ཧི་མ་ཅལ་ལ་དོ། ང་རང་ཚོ་ར་ཉམ་ཐག་དེ་ཚོ་མ་རེད་ཤག་ལ་ཡིན་ཏེ། དེ་ད་དེ་དེ། ཕོ་ཀས། སྟངས་ས་ག་རེ་བཞག་རེ་བ་རེད། ག་རེ་བཞག་རེ་བ་རེད། ཀླུ་ཁང་རྒྱལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་བལ་ཡུལ་གྱི་ཀླུ་ཁང་རྒྱལ་སླེབས་ཀྱི་ཡོད། ཀླུ་ཁང་རྒྱལ་འདི་འདིར་འགྲོ་བ་ད་ཀླུ་ཁང་རྒྱལ་ཟེར་བའི་གནས་དེ་འདི་རེད་ཟེར་བ། ཀླུ་ཁང་རྒྱལ་ཟེར་ལབ་འོང་དུས་ང་ཚོ་སྣང་བ་ལ་ཨ་ནི་ཀླུ་ཅིག་ཨ་ནི་ཁང་རྒྱལ་ལ་ཉལ་གྱི་སྣང་བ་ཟེར་བ་ཤར་གྱི་འདུག་ཡ། ཀླུ་ཁང་རྒྱལ་ཟེར་མིང་བཏགས་དུས། ཡང་ཀླུ་ཞིག་ཡིན་པའི་གི་སྣང་འདྲ་ཞིག་སླེབས་ཀྱི་འདུག་མིང་འདི་ལ་ལྟ་ན། ཡང་ཁོ་རང་ཚོ་བལ་པོ་ཁོ་རང་ཚོ་གི་སྐད་ཀྱི་ཐོག་ལ་འདིའི་ནང་ལ་བུདྡྷ་ཨ་ནི་ནིལ་ཀཱནྟ་ལབ་ཀྱི་འདུག་བུདྡྷ་ནིལ་ཀཱནྟ་ལབ་འོང་དུས་ནིལ་ཀཱནྟ་ལབ་ན་ཨ་ནི་མགྲིན་སྔོན་ཟེར་གྱི་འདུག་མགྲིན་སྔོན། མགྲིན་སྔོན་ལབ་འོང་དུས་དབང་ཕྱུག་གི་འདི་ར་མངོན་བརྗོད་དབང་ཕྱུག་ལྷ་དབང་ཕྱུག་ཆེན་པོའི་གི་མངོན་བརྗོད་རེད་དེ་ཡོད་རེད། འདུག་ལྟ་འོང་དུས་ཡང་དབང་ཕྱུག་ཆེན་པོ་ལ་གོ་གིན་བཟོ་འདྲ་ཞིག་འདུག་དེ་ཡང་ད་ལྟ་ང་ཚོ་དེ་ལྷ་ཁོ་རང་དངོས་སུ་དེ་མཇལ་འོང་དུས། ཕ་ཡུལ་ལ་ཁོ་རང་ཕ་ཡུལ་མཇལ་འོང་དུས། ཨ་ནི་དབང་ཕྱུག་ཡིན་ས་མ་རེད། ཁྱབ་འཇུག་བཟོ་འདྲ་ཞིག་འདུག་ཁྱབ་འཇུག་ལྷ་ཁྱབ་འཇུག་ཆེན་པོ་ཡོད། ཁྱབ་འཇུག་ལ་ཡོད་ར་ང་ཚོ་ཁྱབ་འཇུག་ཁོང་ཚོ་འདྲ་ན་བི་ཤི་ནུ་ལ་ཡོད་དོ། ཨོ་དེ་འདྲ་ཞིག་འདུག་དེ་ནི་ད་ལྟའི་གནས་འདི་ལ་ང་ཚོ་བོད་པའི་ངོས་ནས་ཀླུ་གངས་རྒྱ་ག་རེ་བྱས་ནས་ལབ་ཀྱི་ཡོད་མེད། དེ་ག་ནང་བཞིན་གྱི་བལ་པོ་ཁོ་རང་སྐད་ཐོག་ནས་ཨ་ནི་ནིལ་ཀཱནྟ་ག་རེ་བྱས་ནས་ལབ་ཀྱི་ཡོད་མེད། ཨོ་དེ་ཚོ་དམིགས་བསལ་ཧ་གོ་མ་སོང་ལོ་རྒྱུས་དེ་ནི་གནས་སྟངས་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད་ཤག་ཞུ་ཡས་ཡིན། སྤྱི་བཏང་དེ། མ་རིག་པའི་གཉིད་ལས་སངས་པ། ཤེས་བྱ་ལ་ཡང་བློ་གྲོས། སངས་རྒྱས་པདྨ་ད་སངས་རྒྱས། རྒྱལ་བའི་པདྨ་བུདྡྷ།